Hotel King View། ད་ལྟ་ང་ཚོ་བསྡད་ས་ཞིག་འདུག་དེ་མིང་ག་རེ་ད་ཅི་རེད། Yeah, okay guys, and good morning from Ahmedabad. ད་ད་རིང་ང་ཚོ་མདང་དགོང་སླེབས་རེད་བ། ཨ་ནི་སྦག་སྦག་སར་བིས་བྱས་ཚང་མ་བྱས། དེ་ནས་ཨ་ནི་ང་ཚོ་ཨ་མི་པ་ཁྲོམ་ས་འགྲོ་རེད་བ། ཨ་ནི་འདི་རྗེས་ད་དེ་བསྡད་བྱས་དགོང་དག་ད་ད་ལྟ་ང་ཚོ་འདིར་སྡོད་རེད། གྷན་དྷི་ན་གར་འགྲོ། དེ་ནི་མ་པི་ཇེ་པི་ཇེ་ཌམ་སི་འགྲོ་ཡིན་ཟེར་རེད། གྷན་དྷི་ན་གར་འགྲོ། འདི་རྗེས་ལ་ཚུར་རང་ཅག་ཡོང་། ཨ་ནི་དགོང་དག་འདི་སི་ཊེ་བྱས། སང་ཉིན་ཨ་ནི་ཐག་རིང་པོ་ཅིག་འགྲོ་ཡིན་ཟེར་རེད། ས་ཆ་ཡོད་ཨ་འདི་ངའི་ཨབ་ཌེ་ཊི་རེད་ཞུ་རོགས། ལགས་སོ། ད་ཉི་མ་ཞེ་དྲག་མི་འདུག་རོགས། ཨ་ནི་ད་རིང་ཉིན་ཞིག་བར་དུ་ང་ཚོ་ཕ་གི་ལྡི་ལི་འཛོམས་ཡ་རེད། ལགས་སོ། ཨ་ནི་ད་ང་ཚོ་བའིག་ཚང་མ་དེ་བ་པག་བྱེད་དོ། ངའི་མོན་སི་ཊར་དེ་འདྲ་ཅན་མོ་ཞིག་འདུག་ངའི་མོན་སི་ཊར་གི་ཟུར་ལ་ཅིག་ཐག་པ་ཞིག་ལས་དེ་ཞེས་དང་པོ་པའི་དྲན་པ་བྱས་ཟེར། ཡ་ཨོ་ཁེ། ད་ནི་མ་འགྲོ་ཆུ་རོ། ཨོ་ཁེ་ཨ་སན་དེ་དུས་བའིག་ཚང་མ་ཧུར་སི་ཁྲིད་རོ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ་10 11 12། ཨོ་ཁེ། བའིག་12་འགྲོ་ཆུ་རོ། Hello guys, good morning. ད་ཁ་ཅིག་མ་འདི་ལི་ཀེ་ཆེ་ཤི་རོ། ནང་གོ་དུ་སར་བིས་རེད། ཨ་ནི་འཁོར་ལོ་དེ་དུ་སིང་འཁོར་ལོ་གསར་པ་རོ། འདི་ག་ནི་འདི་ཀུ་ལིང་གི་ཨོ་ཡལ་འདི་ག་ནི་ལིག་ཆེ་ན་ཀུ་ལིང་གི་ཨ་སང་འོ་ཚུ་མ་སོ། དེ་ལ་ནི་ཚད་ཏག་ཏག་རེད་ཤི་དོ། དེ་ལ་ནི་ཚད་ཏག་ཏག་རེད་ཤི་དོ། ཚད་ཏག་ཏག་ཉུང་ཉུང་རུ་ཆ་རེ་ཆ། འདི་ནི་མ་ལེ་མེད་དེ་མི་རོ། མི་ནི་མེག་སི་རོ། MRF གི་གར་ཤ་རེད། ཨོ་ཁེ། ཨ་ར་རེ། འདི་ནི་མ་ཡ་རང་གི་ལས་དང་པོ་ནས་འདི་ནས་ག་འདྲ་འགྲོ་རུང་ཆོག་ཁོ་ཚོ་ཁོ་ཚོ་ཁ་འདི་ནས་རང་ཁོ་འདི་ནི་འདི་རང་གི་ལས་ང་འདི་ནས་འདི་ནང་ནས་ཆོག་གོ། དང་པོ་ཁོང་ཤི་བོ་འདི་གི་དང་པོ་འདི་ཚང་མ་གཙོ་བོ་ཆེ་འདི་ཁོ་འདི་གོ་འདི་ཡོད་འདི་གོ། འདི་པྲོབ་ལེམ་དཔེ་འདི་ཆགས་ཀྱི་འདུག་ཡོ། འདི་ཡོད་ཅེས་ལྕགས་ཀྱི་དཀར་པོ་ཅིག་ཡོད། དེ་ལ་མང་ཞིག་འགྲོ་མི་ཡོད་དེར་མང་འདི་ཆགས་ཀྱི་འདུག་དེ་ལྟར་སྦག་སྦག་སྐྱིད་པོ་འགྲོ་ཐུབ་ཡོད། Tibetan Refreshing Market, Sector 6B Ground, Gandhinagar. Alright. Okay. ང་རང་ཚོ་ཨ་རུ་ན་ཅལ་མངའ་སྡེ་བོད་དང་ད་རྒྱ་གར་ས་མཚམས་བུམ་ཐང་པ་སི་ནས་ཟེར་ནས་ད་ཁོང་ཚོ་གི་ལས་འགུལ་འདི་སྤེལ་རེད། ད་ལྟ་ཕལ་ཆེར་ཀི་ལོ་མི་ཊར་60་ཙམ། དམངས་གཙོ་12་ལྷག་ད་ལྟ་བར་དུ་འགྲོ་ཚར་བཞག་ང་ཚོ་དེ་ལས་འགུལ་ད་ལྟ་མུ་མཐུད་ནས་འགྲོ་གི་རེད་བཞག་ད་གུ་ཇ་རཱཏ་མངའ་སྡེ་ལ་ཆ་བཞག་ན་དེ་ས་གནས་16་རེད་ཤག་ང་ཚོ་དེ་ནས་ཡང་མུ་མཐུད་ནས་ཕེབས་རེད་ཤག་ཨ་ནི་ངེད་ཀྱི་ང་རང་ཚོ་གྷན་དྷི་ན་གར་སེག་ཊར་དྲུག་པ་གི་ཚོགས་མི་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་པ། ང་ཚོ་གི་ལས་འགུལ་དེ་འདྲ་སྤེལ་ཏེ་ཨ་ནི་བསམ་བློ་བཏང་ན་ལས་སླ་བོ་མ་སོང་ཙང་སྒེར་གྱི་ལས་ཀ་ཡིན་ཞེས་ཨ་ནི་ དེ་འདྲའི་དུས་ཚོད་སྤྲོད་མང་པོ་རེད། འགྲོ་སོང་གི་ཡོད་རེད། ཨ་ནི་སོ་སོ་གི་གཟུགས་པོ་ལ་དཀའ་ངལ་ཡོད་རེད། ཡིན་ང་ཚོ་བོད་རྩ་དོན་ཆེད་དུ་ནི་ཁོ་རང་ཚོ་འདི་འདྲའི་ལས་འགུལ་ཞིག་སྤེལ་ཡོད་བསམ་གྱི་འདུག་ཁོ་རང་ང་ཚོ་དེ་ནས་ག་ལ་འོ་ད་ཐུག་མི་ཚང་མ་གི་དངོས་གནས་བསྔགས་བརྗོད་ཡོད་ཞུ་ཡ་ཡིན་རོ། ཨ་ནི་ད་གཞན་པ་དམིགས་བསལ་དེ་ལ་ཞུ་ཡིན་མི་འདུག་ཨ་ནི་ད་ལྟ་ཚོགས་གཙོ་བློ་བཟང་མཆོག་རེད། ཨ་ནི་རྒྱུན་ལས་བྱས། ད་ང་རང་ཚོ་བོད་རིགས་མང་ཚོགས་ཚང་མ་ལ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་དུ་དམིགས་བསལ་གྱི་ང་ཚོ་འདི་ག་དེ་སྦག་སྦག་དགོས་རྒྱུ་ཚང་མའི་ཚབ་ཀྱི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡས་ཡིན། ད་སྤྱིར་བཏང་ད་ལྟ་ཚོགས་གཙོས་ཀྱི་ཏིས་ཞིག་འབོག་ཟེར་ད་ལྟ་དེ་གང་ཞུས་ཚར་སོང་། ཡིན་ནའི་ད་ལྟ་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་ག་རེ་བྱས་ནས་བརྩམས་ཡོད་རེད་ཞུ་བ་ཡིན་ན། ད་ད་ལྟའི་ཆ་ལ་བོད་ནང་ལོགས་ལ་ད་ལྟ་ཡིན་ནའི་བོད་ཀྱི་ད་གནས་སྟངས་དེ་ཚོ་ཛ་དྲག་ཡོད་པ་དང་། ཨ་ནི་རྒྱལ་སྤྱིའི་ནང་དུ་དོ་སྣང་བྱེད་དགོས་འདུག་ལབ་ཡ་དེ་བྱས་ནས་དམིགས་བསལ་གཙོ་བོ་བྱས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་འགོ་བཙུགས་རེད་ལབ་ཞུ་ཡ་ཡིན། ད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་འགོ་བཙུགས་ས་དེ་ད་ལྟ་ང་རང་ཚོ་ཚོགས་གཙོས་བིག་ཞུས་པ་དེ་ད་ལྟ་ཨ་རུ་ན་ཅལ་མངའ་སྡེ་གི་བོད་རྒྱ་གཉིས་ཀྱི་ས་མཚམས་འབུམ་ལ་པཱས་ནས་ང་རང་ཚོ་བོད་ཀྱི་ས་ཐོག་རང་ནས་སྦག་སྦག་བཏང་བྱས་ནས་ཨ་ནི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་ཕྱི་ཟླ་2024གི་ཕྱི་ཟླ་11གི་ཚེས་22ནས་འགོ་བཙུགས་རེད། ཨ་ནི་ད་རིང་ལོ་ཆ་བཞག་ན་ད་ང་ཚོའི་ཉི་མ་55ཆགས་ཡོད་རེད། ད་ད་རིང་ཉི་མ་55བྱས། ཨ་ནི་ད་ལྟའི་ང་ཚོ་སྦག་སྦག་སྐོར་སྐྱོད་ནང་ལོགས་ལ་མཉམ་ཞུགས་བྱེད་བསྡད་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་ཁག་བདུན་ནས་ཡོད། ལྡི་ལི་བྱས། ནས་ཀུ་ལུ་མ་ན་ལི་བྱས། ར་ཝང་ལ་བྱས། སྒེང་ཊོག་བྱས། ལ་དྭགས་བྱས། རྡ་རམ་ས་ལ། བདེ་སྐྱིད་གླིང་། དེ་ཚོ་ས་གནས་ཁག་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་ཁོ་ཚོའི་གི་སྐུ་ཚབ་བྱས་ནས་རྗེས་ལ་ང་ཚོ་ཁྱོན་བསྡོམས་སྦག་སྦག་བཏང་མཁན་12བྱས། ཨ་ནི་ང་རང་ཚོ་ད་ལྟ་ཚོགས་གཙོ་བྱས། ཨ་ནི་ང་བྱས། ཨ་ནི་ང་ཚོའི་སྤྱི་ཚོགས་དྲ་རྒྱ་འགན་འཛིན་བློ་བཟང་ལགས་བྱས། ཨ་ནི་མེ་ཀེ་ནིག་བྱས་ནས་ང་ཚོ་ཁྱོན་བསྡོམས་མི་སྣ་16བྱས་ནས་ཨ་ནི་སྐོར་སྐྱོད་བྱས་དང་བྱེད་མུས་ཡིན་ལབ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་ལ་ང་ཚོ་དམིགས་ཡུལ་ད་ནམ་ཞག་རྒྱུན་དུ་ལས་འགུལ་སྤེལ་ཚོགས་ལ་དམིགས་ཡུལ་ཞིག་དགོས་པ་རེད། ད་དེའི་ནང་ང་ཚོའི་གི་ད་ལྟ་དམིགས་ཡུལ་དོན་ཚན་གསུམ་གྱི་གཞི་བཞག་གི་ཐོག་ནས་ད་ལྟ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་བྱེད་འདོད། དང་པོ་འདི་བོད་ནང་ལོགས་ལ་ད་ལྟ་ཨ་ནི་རིག་གཞུང་རྩ་མེད་བཟོས། མི་རིགས་རྩ་མེད་བཟོས། རྒྱ་ནག་གི་འཆར་གཞི་བྱས་པ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ལབ་ཡ་དེ་ང་རང་ཚོ་ད་ལྟ་སྦག་སྦག་སྐོར་སྐྱོད་ཀྱི་ཨ་ནི་དམིགས་ཡུལ་དོན་ཚན་དང་པོ་དེ་འདི་ཆགས་ཡོད། ཨ་ནི་གཉིས་པ་དེ་ཞུ་བ་ཡིན་ན་ད་ང་རང་ཚོ་བོད་པ་བཙན་བྱོལ་ནང་སླེབས་བྱས་ནས་ད་ལོ་60ལྷག་ཙམ་འགྲོ་དུས་ཙམ་པ་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་Thank you India ལབ་ནས་ང་ཚོས་ད་ལྟ་མངའ་སྡེ་ཁག་20ནང་ལ་སྐོར་ར་རྒྱག་བསྡད་རེད། ད་གུ་ཇུ་རཱཏ་དུ་ཆ་བཞག་ན་མངའ་སྡེ་16དེ་ཆགས་ཡོད། ད་ང་ཚོ་ད་ལྟ་བར་དུ་ང་ཚོ་མངའ་སྡེ་16ལྷག་ཙམ་སྐོར་ར་རྒྱག་ཚར་རེད། ཨ་ནི་འདི་ནང་ལོགས་ལ་རྒྱ་གར་གྱི་མི་སྣ་གནད་ཡོད་མི་སྣ་རེད། མི་མང་རེད། སུ་འདྲ་ཞིག་ཐུག་ན་ང་ཚོས་ཐུགས་རྗེ་གནང་། ང་ཚོ་ད་བོད་པ་ལོ་60ལྷག་ཙམ་ཁྱེད་ཚོས་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་ཚར་དུས་ཙམ་པ་ལ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་གི་ལས་རིམ་མཉམ་པོ་ལ་ཨ་ནི་ང་རང་ཚོས་ད་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་བོད་དོན་སྒང་ལ་ཁྲིམས་འཆར་ཅིག་གཏན་འབེབས་བྱེད་རོགས་བྱེད་ལ། ཁྲིམས་འཆར་འདི་ནང་ལོགས་ལ་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་རྒྱལ་ཁབ་ཡིན་པ་དང་། ད་ལྟ་རྒྱ་ཡི་བཙན་གནོན་འོག་ལ་ཡོད་རེད་ལ་ཁྲིམས་འཆར་ཅིག་གཏན་འབེབས་བྱེད་རོགས་བྱེད་ལ་ནི་ང་ཚོའི་གི་དམིགས་ཡུལ་དོན་ཚན་གཉིས་པ་དེ་ཆགས་ཡོད། གསུམ་པ་དེ་ཞུ་བ་ན་ནི་ང་རང་ཚོ་བོད་ཀྱི་ད་ཁོར་ཡུག་བོད་ཀྱི་ཁོར་ཡུག་འདི་བོད་གཅིག་པུ་མིན་པ་རྒྱ་གར་ཨེ་ཤི་ཡ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་དཔེ་གནད་འགག་ཆགས་ཡོད་རེད། བོད་འདི་འཛམ་གླིང་ས་ཐོག་ཡང་རྩེ་ལ་གནས་ཡོད་དུས་ཙམ་པ་ལ་ནི་བོད་པའི་གི་ཆུ་ཁོར་ཡུག་ཤིང་ནགས་འདི་ཚོ་ཆ་ཚང་ལ་དོ་སྣང་བྱེད་དགོས་འདུག་རྒྱལ་སྤྱི་གི་ད་ལྟའི་ཆ་ལ་རྒྱ་ནག་གི་ཁ་སང་ཉེ་ཆར་ནང་གནས་ཚུལ་གོ་བ་ཡིན་ན་ད་ལྟ་འབར་མ་པུ་ཏྲ་ལ་རྒྱ་ནག་གི་ཆུ་རགས་ཆེན་པོ་ཞེ་པོ་ཅིག་རྒྱག་ཡ་ལ་ནི་གསར་འགོད་པ་མང་པོ་ཞེ་པོ་ཅིག་གི་གནས་ཚུལ་ཁྱབ་སྤེལ་བྱེད་ལ་འདི་ཚོ་རྒྱལ་སྤྱི་ཡིན་ན་རེད། རྒྱ་གར་གཞུང་དང་ཆ་ཚང་ཅིག་དོ་སྣང་བྱེད་དགོས་འདུག་ལ། ད་གཙོ་བོ་དེ་བོད་པའི་ཁོར་ཡུག་སྒང་ལ་དོ་སྣང་བྱེད་དགོས་འདུག་ལ། དམིགས་ཡུལ་དོན་ཚན་འདི་གསུམ་གཞི་བཞག་གི་ཐོག་ནས་ད་ལྟ་ང་ཚོས་ལས་འགུལ་འདི་འགྲོ་དང་། ང་ཚོ་ཚོགས་མི་ཚང་མའི་ཚབ་ཏུ་བྱས་ལས་འགུལ་འདི་སྤེལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་སུ་ལ་ཡ་དེ་ཡོད་མ་རེད། ད་ང་ཚོ་གསར་འགོད་པ་ཁག་ཁ་ཤས་ཤིག་སྐད་བཏང་ན་ཐབས་ཤེས་བྱེད། བོད་རྒྱལ་ལོ། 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 ད་ཞིག་ཕུལ་དུ་ཡོད་ཚང་མ་ད་འདི་ཡི་དྲན་རྟེན་ལ་ཆེད་དུ་སྔོན་མ་ང་ཚོ་དུས་ཚོད་ཅིག་ལ་ང་ཚོའི་འདི་འདྲ་དེ་འདྲ་དང་འདི་འདྲ་ཞིག་སླེབས་སོང་། ད་ང་ཚོ་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། མཚོན་རྟགས་འདྲ་བོ་ཞིག་གཞོན་ནུ་སྒྲིག་འཛུགས་ངོས་ནས་ཕྱག་འཁྱེར་ཅིག་དང་དེ་དག་ཆ་ཚང་ད་ལྟ་ས་གནས་50 ས་གནས་60 ས་གནས་70ལྷག་ཙམ་འགྲོ་ས་ཡིན། ང་ཚོ་ཆ་ཚང་ལ་ཕུལ་ཡོད། འདི་ཐུགས་རྗེ་ཆེ་ཞུ་དང་ཨ་ནི་ཚོགས་གཙོ་བློ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ལགས་སོ། ཚང་མ་ཐུགས་རྗེ་གནང་། ཡ་ཨོ་ཁེ། ད་གྷན་དྷི་ནག་གི་ཁྲོམ་ས་གི་དེ་ལ་ཊུར་ཞིག་བྱེད་དགོས། Tibetan Refugee Market, five. Okay. So, last ཚོང་རྟགས་ག་དུས་བཞག་ཡིན་ན། ད་ལྟར་29 29ཅིག་ཡིན་གྱི་རེད། ལགས་སོ། པཱ་ལགས་ག་ནས། ང་ཚོ་སིམ་ལ། སིམ་ལ། སིམ་ལ་ཁྱིམ་ནས། པཱ་ལགས་ག་ནས། སྦིར། སྦིར། ཨོ་སྦིར་འགྲམ་རེད་དང་ཀུ་ལུ་ནས། དེ་ནས་ར། ཀུ་ལུ་ནས། ཁུ་ལུ། ཧུང་ཁར་ཆེ། ག་ལབ་སོ་ག་ལབ་སོ་ག་ལབ་སོ་ག་ལབ་སོ། ཨ་ནི་མི་རིགས་ཀྱི་བི་ཌིའོ་ཤེག་ཤིག་འདི་སུ་འདི་ང་གང་བསམ་སོང་འདི་ཡིན་ད་ངེད་ཀྱི་འདི་སེ་ཕར་ཚུར་གཡུག་སྐོར་འདི་ཡིན་ན་ཧ་མ་ཨ་ནི་ཆེ། ཁེ། ཁེ། Hello, good evening sir. कैसे हैं? बढ़िया। टेस्ट ले। Hello, hello भैया। Hello. Ahmedabad ལ་སོང་རེད། གྷན་དྷི་ན་གར། གྷན་དྷི་ན་གར། བཀྲ་ཤིས་བདེ་ལེགས། ཨ་མ་ལགས་ག་ནས། བིར་ནས། བིར་ནས། ཨ་འདྲ་མེད་ད་ནང་ཚོ་ཀུ་ལུ་ར་བིར། ཡ་ཡ། हेलो। हाँ, मेरा बाइकर रिंचिन। एक बार आप खुद सर्च मार लेना। आप कहाँ से? अरुणाचल। अरुणाचल। आप भी? हम दोनों अरुणाचल के। अच्छा, हम दोनों अरुणाचल से। हम गए अरुणाचल जाके स्टार्टिंग वहीं से तो स्टार्ट किए, तवांग से। तवांग का बुमला पास है ना, तिब्बत बॉर्डर, हाँ, वहाँ से स्टार्ट किए रिले। अच्छा। इसमें देखना, पहले पहले पीछे जाके एक महीने पीछे दिखेगा। ठीक है। All of you subscribe. Okay, ठीक है। ཨོ་ཁེ། ཨ་ནི་ཨ་ཁེ་ཏུ་ཤི་ནས་ང་ཚོ་མི་ལ་ཡིན་ཐུག་པ་རེད། དེ་དུས་རེད་ལས་དང་ང་ཚོ་དང་ཉིན་གུང་ག་ལ། རྐུབ་བཀྱག་ནང་། ཨ་དོ་ཤི་དོ་མོག་མོག་གྲ་སྒྲིག་གནང་ཤག་དེ་ལ། མོག་མོག་དེ། ཝའོ་ཤེ་མེས། ཨེ་ཡ། ཚོགས་ལ་བཀའ་དྲིན་ཆེ། ཁྱེད་རིན་པོ་ཆེ་མོག་མོག་ཟ་ཡ་ར། བུལ་བུ་ལ་ཡའི་ནང་ལ་དེ་དག་ཧི་རོ་གསར་པ་ཞིག་ཡོད། བུལ་བུ་ལ་ཡའི་ནང་ཧི་རོ་གསར་པ་ཞིག་ཤུགས་མང་པོ་རྙེད་ལ་ཧི་རོ་གསར་པ་ཞིག་བུལ་བུ་ལ་ཡའི། ཨོ་ཁེ་གའི་སི། ད་ལྟ་འདི་ནི་མ་མོལ་དུ་འཁྱམ་ག་འགྲོ་ཡ་ར། ད་ལྟ་རེ་སི་ར། ད་ལྟ་ཉིན་གུང་རེ་སི་ལེ་ར་རེ་སི་ལེ་ལེ་ར། ད་མོལ་དུ་འཁྱམ། ད་དགོང་དག་ང་ཚོ་མེ་ཀ་ནིག་ས་ཧིལ་བྷའི་འདི་བཟོས་ཏེ། ས་ཧིལ་བྷའི་क्या बना रहे? भाई, सर्विस हो रही है बाइक का। अच्छा, रनिंग ये नहीं टिक रही है। अच्छा। रनिंग अब हो गई है ठीक इसकी। ठीक हो गया। क्योंकि दिक्कत बहुत हो रही थी, ट्रैफिक में बंद हो जाती थी। अच्छा, अच्छा, हाँ, स्टार्टिंग में बंद हो जाता है स्टार्ट में, हाँ। तो ठीक है, तो ठीक है। हमने वो कर दिया। कर दिया। फाइनल। ओके। और ये तो मैकेनिक है, हमारा मैकेनिक है, तो बाइक सर्विस कर रहा है अभी। ཡ་ལགས་སོ། ཨ་ནི་དུ་ཕྱིན་ད་བའིཀ་ཚང་མ་དུ་ཤེར་རེད། ངའི་ལ་བ་ན་ཤི་རེད། ང་ནི་ཅན་དུ་ལིག་སང་སར་བིས་དེ་ཤི་གོ། ཚང་མ་ཚར་རེད། ཅེན་ད་ཊའི་མིང་རྫོགས་ཚར་ཞིག་ད་འདི་ནེག་སི་ཀོ་བརྗེ་པོ་རྒྱག་དགོས་འདུག་ར། ཅེན་སེཊ་གང་ཚ་ག་ར་རེད། ཨ་ནི་འདི་ཨོ་ཨིལ་ཏིས་ག་རེ་རེད། ཨིན་ཇིན་ག་ཅི་ཀུ་ལིང་འདི་ཏིས་ལིག་བྱེད་པ་ཞུ་གི། གང་ཞིག་འདི་དང་པོ་ཚ་དྲན་ཕྱིན་ཧ་མ་གོ་ར། ཨོ་ཀེ། ཨ་ནི་གཞན་པ་འདུག་སེ་བའིག་ཚང་མ་འདུག་བཞག་ཤག་ཨོ་ལེ་སོ། ཨོ་ཀེ། ད་མོལ་འགྲོ། ཡ་ད་མོལ་ལ་སླེབས་སོང་། ལེ་ཏུམ་མོལ་འགྲོ་ཟེར་སོང་། དེ་ཚང་མ་དེ་ཛ་ར་དང་PVR དང་མེག་སི་ཚང་མ་འདུག་ད་དེ། མཐར་ཕྱིན་བྲོ་ང་གཉིས་ལེན་པ་ད་འདུག་སེ་ཞང་པ་ཞང་པ་ཚང་མ་ཞང་པ་འགྲོ་རེད། ལ་སོ་ནི་མོལ་ནང་འགྲོ་ར་ནི་ཀོ་ཕི་བཏུང་མ་རེད་ཡ། ཀོ་ཕི་བཏུང་སོང་ཀོ་ཅིན། ལ་སོ་འགྲོ་འགྲོ། Hey, mall. Oh, this camera. འོ་རེད། པུ་མ། པུ་མ་བྷི་རེན་ཌི། པུ་མ་རེད་ཚུ། ཡ་ཐ་ཆེན་བའི་ཏོ་ཀོ་ཕི་རུང་ཀོ་ཕི་ཀོ་ཕི་ཀོ་ཕི། ནའི་ཀི་ནི་མི་འདུག་ནའི་ཀི་ནི་མི་འདུག་དེ་ལ་ཡ། ད་ཀོ་ཕི་བཏུང་ག་འགྲོ་ཤོག་ཀོ་ཕི། ཕྱིན་ཏེ་ཀོ་ཕི་བཏུང་རོགས་ཐ་ཆེན་བའི་ང་ཚོ། ཀོ་ཕི་བཏུང་རོགས་ད། ང་ཚོས་བྷི་ལེག་ཀོ་ཕི་དགའ་བོ་རོ། མོལ་ནང་ལ་འདུག་ཅིག་སོག་སོག་ཟེར་རོ། ཡ་ད་ཐ་ཆེན་བའི། ང་ཚོ་རེ་མོ་ཊ་ཌེ་ཝར་མི་འདའ་ཡ། མོ་ཊ་མ་བཏོན་ལ་ད། འགྲོ་ད། མོ་ཊ་རེ་མ་བཏོན་ལ་ད། མོ་ཊ་ཞིག་འགྲོ་ད། ཡ་ད་ཐ་ཆེན་ང་ཚོ་གཉིས་ལ་ཕེ་སི་ཅིག་ག་རེ་ཀའིཊ་ཕེ་སི་ཊི་ཝལ་ཟེར་དོན་པ། ཡ་ཡ། ད་མོལ་སྐོར་ར་བསྐོར་ར་མོལ་ལ་ཉོ་ཡས་ད་ཁྱེད་མི་ར་ཉོས་ན་ཉོ་ཡས་ཉོ་སྲིད་མི་འདུག་དོ། ཉོས་ན་ཉོ་ཡས་ཉོ་སྲིད་མི་འདུག་ལས་ད་ཉོ་ཡས་མེད་བ། ད་ཀའིཊ་ཕེ་སི་ཊི་ཝལ་འགྲོ། མོལ་ལ་ནའི་ཀི་ཤོ་རུམ་མི་འདུག་འོ་དེ་ནའི་ཀི་མི་འདུག་ཡ་ལ་སོ་ནི་ད་ལྟ་ཕ་གི་འགྲོ་ར། ཕ་རན་རི་ཝར་ཁ་ཅིག་དུས་ཐོག་འོ་དེ་ད་ཁྲོམ་ས་སའིཌ་ལ་ཀའིཊ་ཕེ་སི་ཊི་ཝལ་ད་འོ་དེ་འགྲོ་ཡ་ར། ཨ་ནི་ཞོར་ལ་ད་ལྟ་ང་ཚོ་བའི་ཀར་གི་ད་ལྟ་ཨམ་དེ་བཱད་གི་བའི་ཀར་ཀོ་མུ་ནི་ཊི་འདུག་བ། འོ་ཐུག་གོ་ལ་ས་ཨ་ནི་ལྟ་འོ་དེ་འགྲོ་ར། ལ་སོ་ཨ་ནི་འགྲོ་ད། Okay guys, ད་དུ་སླེབས་སོང་ད་ད་ཞིག་ཡ། ད་ད་ཀའིཊ་ཕེ་སི་ཊི་ཝལ་དེ་ཚུགས་དེ་ཐུང་ད་ད་ཕར་འགྲོ། བའི་ཀར་རོགས་པ་ཧ་མི་བྲོ་ད་ཁོ་ཚོ་གུ་རུབ་ཡིན་ན་ཧ་མ་ཟེར་ལྟ་འོ་ར་སྐད་ཆ་དྲིས་འོ་ར་དེ་གུ་ཡོད་སོང་ད། Hello Ahmedabad. ཡ། राजस्थान में यूपी यानी दिल्ली। ཨ་ལེ་ཀའིཊ་ཕེ་སི་ཊི་ཝལ་འདི་ན་ཚུགས་ཀྱི་ཟེར་རོ། ཨོ་ཁེ། བཟོ་བཟོ་ཞིག་འདུག་ལ། ཨོ། མུན་དང་མུན་མུན་དང་། གནམ་གྲུ། གནམ་ཐང་འགྲམ་དུ། Yeah, okay, Amit bro, Amit bro, ठीक है, अहमदाबाद, अमित ब्रो की मुझे, तो यहाँ बाइकर ब्रो एक है यहाँ पे, तो अच्छा लगा। तो अभी हम लोग कहाँ जा रहे हैं? हम जा रहे हैं टमी टिक्की बर्गर। टमी टिक्की बर्गर, ओके, चलो बर्गर खाते हैं। ཨོ། རོ་ཁྲོམ་ས་ཡོད་ས་དེར་གང་མེ་ཊྲོ་དང་། མེ་ཊྲོ་དང་། དེ་མི་ཏོ། हाँ, तो चीज़ वाला इधर का। ཨ་ཅེ་བར་གར་བར་གར་བར་གར་ཤོབ། ཨེམ་དཱ་བཱད་གི་ད་ནི་བའི་ཀར་སི། ཡ་ཡ། So guys, अच्छा लगा अमित ब्रो से मिलके, तो ब्रो भी मिलके सही लगा। पवन ब्रो, तो अमित ब्रो, तो अहमदाबाद में आके मुझे अच्छा लगा क्योंकि ब्रो से कांटेक्ट हुआ। तो कल जो सर्विस के टाइम में भी थोड़ा ब्रो ने हेल्प किया था, नहीं तो थोड़ा मुश्किल होना था मेरा बाइक का सर्विस, तो ब्रो ने थोड़ा हेल्प किया, मुझे बहुत अच्छा लगा। Kia showroom में। चलो, लोगों के साथ रोज मिलते हैं। Okay, तो thank you for invite, burger. Okay, तो हिमाचल में आएंगे तो ज़रूर। Done, done, done. तो चलो फिर हम लोग कल निकल रहे हैं यहाँ से, old Tibetan bikers Rajasthan, Rajasthan जा रहे हैं। तो मिलेंगे फिर नेक्स्ट टाइम हम मनाली में पक्का।